ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་སན་ཌེ་བྱས། ཨ་ནི་ཧེ་པི་ཕ་དར་སི་ཌེ་ཚང་མ་ལོ་ལ། འཛམ་བུ་གླིང་ནང་ལ་ད་པ་ཕ་ཡོད་རྒྱུ་ཚང་མ་ལོ་ལ། ཨ་ནི་ཧེ་པི་ཕ་དར་སི་ཌེ་དེ་ཕ་དེར་ཤག་ཉི་མ་དེ་ཡོད་ཡོད་ཤག་ཨ་ནི་འོ་ད་ད་ལྟ་འདི་བྱས་པ་ཁ་ས་ཁྲུས་རྒྱབ་བྱས། ཨ་ནི་ཡོན་ཆབ་དེ་ཚོ་པུ་ར་ཕུལ་ཡིན་པ། ཡོན་ཆབ་དེ་ཚོ་ཕུལ། ཨ་ནི་བྱིའུ་ལ་ཕྱི་ལོགས་ལ་བྱིའུ་ལ་ང་བྷི་རེག་ཕ་སི་ཊི་སྤྲད་དགོས་ར། ཁ་ལག་དེ་ཚོ་ཚང་མ་སྤྲད་ཡིན་པ། ཁ་ལག་དེ་ཚོ་ཚང་མ་སྤྲད། ཨ་ནི་ང་ནང་དེ་ཝེ་ཀིའུམ་ཅིག་བཏང་གཙང་མ་ཅིག་བཟོས་བྱས་པ། འོ་དེ་བྱས། ད་ད་ལྟ་ད་དེ་རིང་ཕ་དར་སི་ཌེ་ར། འོ་དེ་བྱས་ད་བློ་བཟང་ང་དང་ང་ཚོ་གཉིས་དེ་ཇེག་སན་ཧའིཊ་ལ་ད་ལྟ་དེ་ཨོམ་ཟ་ཁང་གི་བྷི་རེག་ཕ་སི་ཟ་ས་ཞིག་འདུག་ཨོམ་ཟ་ཁང་གི་བྷི་རེག་ཕ་སི་ཟ་ས་དེ་ལ་འགྲོ་ཡིན། བྷི་རེག་ཕ་སི་ཁ་ལག་འདྲ་བོ་ཅིག་ད་བྷ་རན་ཆི་འདྲ་བོ་ཅིག་ཟ་ག་འགྲོ། ཨ་ནི་བྷ་རན་ཆི་འདྲ་བོ་ཅིག་ཟ། ཨ་ནི་པ་ཊར་བ་ཊར་ནས་སབ་ཇི་ཟ་ར་ཚོ་ཅིག་ཅིག་ཉོས། འོ་འདྲ་བོ་བྱས། ཨ་ནི་ང་པེ་ཌི་ཀིའུར་དང་མེ་ནི་ཀིའུར་འདྲ་བོ་ཅིག་བྱེད་དགོས་བསམ་སོང་ར། ཨ་ནི་འོ་དེ་བྱེད་ག་འགྲོ་ཡིན། ཧ་གོ་གི། ཨ་ནི་འོ་འདྲ་རེད། ད་དེ་རིང་ཕ་དར་སི་ཌེ་བྱས། ཨ་ནི་མདང་དགོང་ང་ཚོ་ཁ་ས་ཧེམ་ཊོན་ལ་ཨིསི་ཧེམ་ཊོན་དང་སའུཐ་ཧེམ་ཊོན་ལ་དེ་འཆམ་ག་འགྲོ་ཡིན་པ། འཆམ་ག་འགྲོ་ཡིན། ཨ་ནི་འོ་འདི་ག་ཅིག་ད་བི་ཌི་ཡོ་དེ་ཚོ་ད་ལྟ་བཟོས་བསྡད་ཡོད་རེད། ཨ་ནི་ཁྱོད་ཚོ་སྤྲོ་ཡོད་རེ་བ་ཡོད། ཨ་ནི་ཨན་བོག་སིང་པ་ད་ལྟ་བྱས་ལྷག་བསྡད་ཡོད་ར། ད་ནི་ཨན་བོག་སིང་པ་ནི་ད་ནི་ཨན་བོག་སིང་པ་ནི་ཏེས་བྱས་ཡོད་ར། ཁ་སང་ངའི་འདི་བར་ཉོས་བཞག་གི་ཅ་ལག་གང་ཁ་ཤས་ཤིག་ཡོད་རེད། ཨ་ནི་མདང་དགོང་ཁ་སང་ཧེམ་ཊོན་ནས་ཨིསི་ཧེམ་ཊོན་ནས་ཉོས་པ་ཏེས་བརྒྱབ་ཡིན་པ། ཨ་ནི་འོ་དེ་ཚོ་བྱས། ཨ་ནི་ད་ལྟ་འདི་ཊི་ཤར་འདི་ཚོ་འོ་དེ་ངས་ཉོས་ཡིན་པ། དེ་རིང་གྱོན་བཞག་ཡིན་པ། ཁ་སང་ནས་ཨན་བོག་སིང་པ་ད་ཁྱོད་ཚོ་ལྟ་རོགས་བྱེད། དེ་ནིགས་ག་ཅིག་ཊི་ཤར་ཅིག་ཉོས་ཡིན་པ། ཁ་སང་ཨིསི་ཧེམ་ཊོན་ལ་ཉོས་ཡིན། ཚོང་ཁང་ནང་འདུག་ར། འོ་དེ་ཉོས་ཡིན་པ། ཨ་ནི་འོ་འདྲ་རེད། ཨ་ནི་འདི་བྱས། ཨ་ནི་ད་ལྟ་ཅ་ལག་ཁ་ཤས་ཤིག་ཨན་བོག་སིང་བྱས་ལྷག་ཡོད། འོ་དེ་ད་ད་ལྟ་དགོང་དག་ད་ད་ལྟ་དེ་དགོང་དག་ནང་ལ་སླེབས་ན་ད་ཚུར་ནང་ལ་ཁ་ལག་འདྲ་བོ་ཟ་ཉོ་ཆ་རྒྱབ། ང་རང་ལས་ཀ་ཚང་མ་ཚར་རྗེས་ཨ་ནི་དགོང་དག་ཚུར་ལོག་གི་རེད་བ། ཨ་ནི་འོ་འདི་དུས་ཙམ་པ་ལ་ཨ་ནི་ཨན་བོག་སིང་བྱས་ཡིན། ཨན་བོག་སིང་བྱས་ཡིན། ཨ་ནི་མདང་དགོང་བྱེད་དགོས་བསམ་ཟེར་ཡ། མདང་དགོང་དེ་ཡོད་ཡོད་ཐང་ཆད། མདང་དགོང་དེ་བྱས་ཉོབ་ག་ཅི་ལ་ན་མོ་ཊ་ནང་ལ་ཡུན་རིང་པོ་སླེབས། ཨ་ནི་ནང་ལ་སླེབས། ཨ་ནི་རེས་བྱེད། ཁ་ལག་འདྲ་བོ་ཟ། བྱས་ནས་བསྡད་རོ། ཨ་ནི་བྱས་ནས་བློ་བཟང་གིས་ད་ཁྱོད་ཨན་བོག་སིང་བྱེད་མེད་པས་ལབ་སོང་ཡ། ཨན་བོག་སིང་ད་ང་བྱས་ཉོབ་ལབ་ཡིན་པ། ག་ཅི་ལ་ང་དེ་བྱས་ཉོབ། སེ་ཊར་ཌེ་ལ་ཡ་མ་མང་པོ་འགྲོ་ར། ཨ་ནི་སན་ཌེ་ད་ད་རིང་ད་ལྷོད་ལྷོད་བྱས་ནས་ད་ལྟ་ཚང་མ་ཚར་རྗེས་ཨ་ནི་ཚུར་ལྷོད་ལྷོད་བྱས་ནས་ཚུར་ནང་ལ་སླེབས། ཨ་ནི་བྱས་ཡིན། ཨོ་ཁེ། ཨ་ནི་ཨུ་བར་སྒུག་བསྡད་ཡོད། ཨ་ནི་ཉོ་ཆ་དེ་སབ་ཇི་འདྲ་བོ་དེ་ཚོ་ཁ་ཤས་ཉོ་དགོས་འདུག་ར། དེ་ཚོ་ཉོས། ཨ་ནི་དང་པོ་ཁ་ལག་ཅིག་ཟ་ག་འགྲོ། ཨ་ནི་ཕ་ནས་ནས་དེ་ང་རྐང་པ་དང་ལག་པ་སྲིན་མོ་ཅིག་བཟོ་དགོས་འདུག་ར། ཁ་སང་ཨ་བོ་ག་ཅིག་དེ་ལ་ཁ་སང་སྔོན་མ་ནས་འགྲོ་དགོས་འགྲོ་དགོས་བསམ་བྱས་འགྲོ་ཡ་རག་མ་སོང་ར། ང་རང་བི་ཟི་ཆགས། དེ་ཧབ་ཏ་དེ་བློ་བཟང་ངའི་ཧབ་ཏ་དེ་བློ་བཟང་ན་ཨེ་འདྲ་བྱས་བྱས་ནས་ཨ་ནི་དེ་ག་ལ་སྤུན་ཀྱག་ཚོ་མཉམ་དུ་བི་ཟི་ཆགས་ཨེ་འདྲ་བྱས་ནས་སླེབས་རག་མ་སོང་ར། ཨ་ནི་སྲིན་མོ་དེ། རྐང་པ་ག་ཅིག་སྲིན་མོ་དེ་ཚོ་ཚང་མ་ནེལ་པོ་ལིཤ་ཚང་མ་བསུབ་ཚར་ཏེ་ཡོད་མ་རེད། ངས་ཁོ་རང་བསུབ་བཞག་པ། ཨ་ནི་སྲིན་མོ་དེ་ཀ་ལར་ཡོད་མ་རེད། ཨ་ནི་དེ་ལག་པ་དེ་ད་ང་ཁ་སང་གི་མ་དེ་སྦྱིན་བདག་གི་ཡ་ཕ་གི་བྷྲུག་ལིན་ལ་ང་ཚོ་བྱེད་ས་བྱེད་འོ་དེ་ལ་བྱས་སོང་ར། ད་དེ་ད་ལྟ་བས་ད་ཡུན་རིང་པོ་ཧབ་ཏ་གསུམ་ལྷག་སོང་ཚར་རེད་ར། དེ་མར་སླེབས་ཚར་ཤག་ར། ཨ་ནི་འོ་འདི་བྱས་ནས་ད་ང་ཨ་ནི་གལ་སྲིད་ཁོང་ཚོ་སྒོ་བརྒྱབ་བཞག་ཡོད་ན་ཨ་ནི་ང་གཞན་པ་ཅིག་ལ་ག་པར་བྱེད་ག་འགྲོ་གི་འདུག་ལྟ་ག་འགྲོ་ཡིན་ར། དེ་ནས་ང་རྐང་པ་དང་ལག་པ་གཉིས་སྲིན་མོ་གཉིས་ཀ་བྱེའུ་རྒྱག་ཡིན་པ། རྐང་པ་དེ་སྲིན་མོ་བསུབ་པའི་པུ་ར་བསུབ་ཚར་ཟེར་ཡོད་ཁོ་རང་ཡོད་མ་རེད་ར། འདི་དེ་ཧབ་ཏ་གསུམ་ལྷག་འགྲོ་ཚར་རེད། ཁ་སང་ཉི་མ་ནས་དེ་སྦྱིན་བདག་གིས་ང་ལ་བྱས་ཁྲིད་སོང་། འོ་འདི་རང་རེད། ཨ་ནི། དྲི་མ་ཞིམ་མོ་འདི་འོ་དེ་བྲིས་ཡོད་རེད། ད་འོ་དེ་རྫོགས་རྒྱུ། འོ་དེ་རྫོགས་རྗེས་ཨ་ནི་ཁྱོད་རང་དེ་ཨེལ་བི་དེ་ལུའི་བི་ཊོན་དེ་ཁྱོད་བྱུག་ན་འགྲིག་གོ། Arriving now ཟེར་འགྲོ། ཁོ་དེ་སེ་བས། ག་རེ་ཟེར། འོ་དེ་ཡོད་ཨེ་དྲན་ཤི་ན། दिल से नहीं करता तो ऐसे होता है। ཨ་ནི་འོ་འདྲ་བ་རེད། ད་འགྲོ་དེ་ཡོད། ཨུ་བར་སླེབས་ཟེར། ག་རི་ག་རེ། ཏེ་སི་ལ་རེད་ས། ཏེ་སི་ལ། སླེབས་ཚར་ཤག་ཏེ་ ཊེ་སི་ལ་རེད་ཤག་ཊེ་སི་ལ། ད་འགྲོ་བསྡད་ཡོད་རེད། ང་དེ་ནིག་སི་ཁ་ཞིག་དེ་གྱོན་ཡིན་པ། ཧའི། བློ་བཟང་། ཤོག་མོ་རུ། नमस्ते। अरे नमस्ते, नमस्ते। राम कृष्ण। हजुर, सन्चो? ང་ལ་རྒྱ་མི་རེད་བསམས་སོང་། आराम। ཨུ་བར་ལས་ཨུ་བར་ན་ཚོ་ཟེར། राम कृष्ण। खतरा रहेछ। སྐད་དེ་དྲི་བ་དེ་དྲི་མ་ཞིམ་པོ་འདུག་ད། རེད་ལེ། ཡིན་ན་དེ་མང་པོ་གཏོར་བའི་མི་འདུག་ད། ཚ་ལ་གཅིག་གཏོར་གཅིག་གཅིག་གཏོར་བར། མང་པོ་གཏོར་ན་འདི་གར་པ་རེད་ཤག་ཡིན་ན་དྲི་མ་ཞིམ་པོ་འདུག་ད་ང་ཚོ་ཨུ་བར་ལ་འཛུལ་བྱས་ནས་འགྲོ་བསྡད་ཡོད། ད་དང་ཤར་པའི་ང་ཚོ་ཁ་སང་འགྲོ་ཡ་དང་པོ། དང་པོ་ངས་ང་ཚོ་བྷི་རེག་ཕ་སི་བྱས་ ཡིན་ས། Buddhist गुरुङ हो? म गुरुङ हो। ए। घर कहाँ हो? मेरो पोखरा। ए, मैले गेस गरेँ, पोखरा होला। मेरो स्कुलको साथीहरू धेरै उता पोखरामा बस्छ। ང་ཚོ་ཇེག་སན་ལ་སླེབས་སོང་། ད་ལྟ་རང་ཨུ་བར་ནས་མར་བབས་ཡིན། ཨ་ནི་ཇེག་སན་ལ་སླེབས་སོང་། ཇེག་སན་ཧའིཊ་में पुग्यो। ད་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། ཟ་ཁང་གསར་པ་དེ། ཟ་ཁང་གསར་པ་དེ་ནོ་མེཌ་བེ་རི། ནོ་མེཌ་ག་རེ། བྷྲུ། ནོ་མེཌ་བྷྲུ་ལ་ཞིག་ནོ་མེཌ་བྷྲུ་རེད། ད་ང་ཚོ་དེ་ཇེག་སན་ཧའིཊ་གི་ཆུ་ཚོད་རྐུབ་བཀྱག་འགྲམ་དེར་སླེབས་སོང་། ད་དེ་རིང་ང་ཚོ་ཁ་ཐུག་འགྲོ་ཡ་རེད་ཤག་ཨོམ་ཟ་ཁང་དེ། ཁ་ཐུག་འགྲོ་ཡ་རེད་ཤག་ཁ་ལག་ཟ་དེ་ཉི་མ་དང་པོ་ཅིག་ང་ཚོ་དྲན་པ་དེ་ཁྱོད་ཚོ་ཉི་མ་ངེད་ཀྱི་བི་ཌིའོ་བཏང་མཁན་རྙིང་པ་དེ་ཚོ་ཡིན་ན་ཧ་གོ་རེད། ང་ཚོ་ཉི་མ་ཨོམ་ཟ་ཁང་ལ་དེ་ཙམ་པ་ལ་འོ་འདི་རེད་ཟ། ཨོམ་ཟ་ཁང་གཉིས་འདུག་ཨ་ཡ། ང་ཚོ་གཅིག་ས་ཕར་ཕར་ནས་འགྲོ་ཡ་གོམ་པ་རྒྱག་ནས་ཡོད་འགྲོ་ཡ་དེ་ལ་ཕར་འགྲོ་ན་འོ་དེ་མ་རེད་ཤག་ས་ཕར་ནས་ཕར་འགྲོ་ཡ་ར་འོ་དེ་མ་རེད་ཤག་ར་ཡ། ཨ་ནི་བུ་མོ་དེ་གི་ལབ་ན་ཁོང་ཚོ་གཞན་པ་ཅིག་ལ་ཡོད་རེད་ལབ་སོང་ཨ། ཨ་ནི་ད་དེ་རིང་བློ་བཟང་གིས་ཕོན་བཏང་སོང་ཨ། ད་ནི་78ལ་རེད་ལབ་སོང་། ཕོན་བཏང་སོང་། ཁོང་ཚོ་སྒོ་ཕྱེ་རེད། ང་ཇོ་ཤ་ལེན་མེད་བློ་བཟང་། ལེན་མ་རེད། བྲེལ་ལ་ལ། ཨ་ནི། འདི་ནི་ཕར་འགྲོ་འགྲིག་གོ་རེད། འདི་ཇེག་སན་ཧའིཊ་གི་78སི་ཊི་རི་ཊི་ལ་ཡོད་རེད་ལབ་སོང་། བློ་བཟང་ད་གིན་ཕོན་བཏང་སོང་། ཁོ་ཚོ་སྒོ་ཕྱེ་ཡོད་ལབ་སོང་། ཨ་ནི་འོ་དེ་ད་ད་ཕ་དར་སི་ཌེ་གི་ཁ་ལག་ཟ་ག་འགྲོ་ཞིག་འགྲོ། ཨ་ནི་འདི་ནས་ཉོ་ཆ་འགྲོ་རྒྱབ། ཨ་ནི་ང་རྐང་པ་ལག་པ་དེ་ཚོ། རྐང་པ་དང་ལག་པ་དེ་བུ་མོ་དེ་ག་ན་ར་སི་རེད། བུ་མོ་དེ་ར་སི་རེད། མཚན་མཚན་ང་གེམ་འགྲོ་ལྟ་གཏོང་དེ་ཡིན་གྱི་རོ། ད་ཇེག་སན་ཧའིཊ་གི་བྷ་སི་སི་ཊེ་ཤན་སབ་ཝེ་སི་ཊེ་ཤན་ཆེ་ཤོས་དེ་དེ་འདུག་ད་ཨ་རི་ལ་བསྡད་མཁན་དེ་ཚོ་ཧ་གོ་རེད། ང་ཚོ་ག་ཅེ་ང་ལས་ཀ་བྱེད་ས་ལ་འགྲོ་དུས་ཙམ་པ་ལ་ཊེན་དེ་ནས་ཞོན་དགོས་རེད། ཨ་ནི་བྷ་སི་ཞོན་ས་ཚང་མ་དེ་ལ་ཡོད་རེད། ཊེན་སི་ཊེ་ཤན་དང་བྷ་སི་ཊེ་ཤན་ཚང་མ། अब हम जा रहे हैं पेट पूजा करने। ཁ་ལག་ཅིག་ཟ་ལ་ཕ་གི་ལ་པུ་རི་དང་ཚོ་དཔེ་ཞིམ་པོ་འདུག་ལ་སང་། ད་དེ་རིང་ཨོམ་ཟ་ཁང་ལ་ཁ་ལག་ང་ཚོ་གཉིས་བྷ་རན་ཆི་ཟ་ག་འགྲོ་བསྡད་ཡོད། བྷ་རན་ཆི་ལ་ད་ལྟ་བྷི་རེག་ཕ་སི་ད་ལྟ་སྔ་པོ་རེད་ད། ཆུ་ཚོད་8དང་ཆུ་ཚོད་8པ་ཡོད་ཟེར་9པ་ཟིན་མི་འདུག་འོ་འགྲོ་རེད། ཨ་ནི་ཨོམ་ཟ་ཁང་ལ་ད་བསྟན་དགོས། ད་ང་ཚོ་དེ་ཨོམ་ཟ་ཁང་སླེབས་སོང་། ཨོམ་ཟ་ཁང में आ गया है। ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ལོ། ཡ་ཐུགས་རྗེ་ཆེ། ད་ང་ཚོ་ལོག་འགྲོ་གི་འདུག་ཁ་ལག་ཡོད་ཞིམ་པོ་བྱུང་སོང་། ཐེངས་དང་པོ་སྔས་མ་ནས་ཨོམ་ཟ་ག་ཨོམ་ཟ་ག་ལ་ཡ་ཡོད་གོ་ཉོས་ར་ཡ། ཅེས་འགྲོ་ཡ་ར་མ་སོང་མི་དེ་ཚོ་གི་བི་ཌིའོ་བླུག་ཁ་ལག་ཟ་གི་འགྲོ་བ་དེ་ཚོ་མ་མཐོང་མི་རེད། ད་ད་ལྟ་ཁ་ལག་ཟ་ཡིན་ར་ཁ་ལག་དེ་ཨེ་འདྲ་རེད་ཤག་ང་ཚོ་ནང་ལ་ཁ་ལག་ཟ་གི་འགྲོ་བ་རེད་ཤག་ང་ཚོ་ནང་ལ་ཁ་ལག་ཟ་གི་འགྲོ་བ་པུ་རི་དང་ཨ་ལུ་ཨེ་མ་ད་སི་འགྲོ་བ་དེ་ཚོ་ཡ་སྒོ་ང་ཇ་བོད་ཇ་དེ་ཚོ་ཞིམ་པོ་དང་ནང་ལ་ཁ་ལག་ཟ་གི་འགྲོ་བ་ཕུལ་ཆགས་སོང་། ཁ་ལག་དཔེ་ཞིམ་པོ་བྱུང་སོང་བྷི་རེག་ཕ་སི། ད་དེ་ནས་མར་འགྲོ་ར་ད་དང་པོ་ངེད་ལ་ང་དེ། དང་པོ་ངེད་ལ་དེ་པར་ལར་དེ་སྒོ་ཕྱེ་འདོད་ཅིག་ལྟ་བ། ཨ་ཕོ་ག་ཅིག་དེ་རིང་སྒོ་བརྒྱབ་ཡིན་ཟེར། ང་པར་ལར་གཞན་པ་ཅོ་རེ་དེ་ཀོ་རིན་ག་ཅིག་དེ་པོ་རེ་འོ་དེ་ལ་ང་རྐང་པ་དང་། དེ་རིང་ང་རྐང་པ་ལག་པ་ཡིན་མིན་བཟོ་དགོས་ཡོད་ར་ཁ་ཅིག་ལ་ས་སང་ཉིན་ལས་ཀ་འགྲོ་དགོས་ར། རྟོགས་པ་ཡེ་ཆེན་པོ་འགྲོ་དགོས། རྐང་པ་དང་ལག་པ་གཉིས་བཟོ་ག་འགྲོ་དགོས་ཡོད། རྐང་པ་ལག་པ་མ་བཟོ་ན་ང་སེན་མོ་རྐང་པ་ལ་ད་སེན་མོ་བཅད་མེད་ར་ག་ས་ཀ་ལར་བཅད་མེད་ར། ཁོ་ར་ཟུབ་ས་གོ་ས་ར། ཨ་ནི། ད་འདི་ཀོ་རིན་བ་ལ་ཀོ་རིན་མོ་བརྗོད་རེད་འདི་གོ་མེད་ཡོད་ན། ཁ་ལག་ཡོད་ཞུ་གི་འདུག་ཁ་ལག་སུ་པར་ཁ་ལག་རེད། Go next door. Next checkpoint. བྷི་རེག་ཕ་སི་ཡོད་ཞིམ་པོ་འདུག་བྱིས་པ་ཝི་ཀེན་ཝི་ཀེན་དུ་བ་ལ་བྷི་རེག་ཕ་སི་ཟ་ག་དེ་བ་ལས་ཞིག་འདུག་ཁ་ལག་ཞིམ་པོ་འདུག་ཁོང་དེ་སྒོ་ཕྱེ་ན་ང་ལག་རྐང་པ་ལག་པ་སྤྲོད། ཡོད་ཚང་འདྲེ་ལོ། ཆུ་ཚོད་ག་ཚོད་རེད་ད་ད་ལྟ། 9་དང་། 9་དང་ཕྱེད་ཀ། 9་དང་ཕྱེད་ཀ་རེད་དེ། ཆུ་ཚོད་ག་ཚོད་སྒོ་ཕྱེ་ཡོད་ན། ཨ་ལས་ང་སལ་མ་ལ་ཕོན་བཏང་ན་ཧ་གོ་རེད། ང་ལ་སེན་མོ་བཟུང་ངེས་དེ། ད་ལྟ་དེ་སྔ་པོ་དཔེ་རེད་ཤག་གས་འོ་དེ་བྱས་ནས་ཚོང་ཁང་པར་མང་ཆེ་སྒོ་བརྒྱབ་ཤག་ད་དེ་ཇེག་སན་ཧའིཊ་ཨེགས་པི་ལོར་བྱེད་འགྲོ་དེ་ད་དེ། ཨོ་ཁེ། ཨ་ནི་སི་ཊེ་ཊིའུན། མ་ད་མེད་ང་ཚོ་འགྲོ་ཡ་རང་ང་ཚོ་ཚ་ནི་ཡག་མེད་མེད་ན། བཀྲ་ཤིས། སུ། བཀྲ་ཤིས། མ་རེད་མ་རེད་འདི་ངའི་ཚང་མ་ཚོ་ག་རེ་ཡང་། འདི་ག་རེ་ཡང་ཚང་མ་ཚོ་ཁྲིད་རེད་འོ་དེ། ངས་དྲན་པ་བརྗེད་སོང་། ཡིན་ག་རེ། ཁྱོད་དེ་ཊ་མ་ཊོ་བདམས་ཡ། ཁྱོད་རང་ཞིག་ཏུ་ཤ་ང་བདམས་ཤིག་མེད། ཁོ་རང་ཅག་རེད། ཨང་ཅོ་ཡོད་ཨ། ཨང་ཅོ་ཡོད་ཁེ་ཤི། མར་བཀྲ་ཤིས་ད། རང་ཅག་རེད་བསྡད་ཤི་ར་ཨང་ཅོ་ཡོད་ཁེ་ཤི་གི། ཁ་སང་ང་ཐུག་ཨང་ཅོ་ཁ་སང་དེ་ཕ་ག་ཇུས་གཏོགས་རྐུབ་བཀྱག་བསྡམས་དེ་ལ། ཁོ་རང་ཚོ་གི་ཕ་ཡུལ་གཅིག་པ་མཉམ་དུ་ཁེ་ཤི་བསྡད་དོ། ད་ངོ་མ་རེད་ཤ་ཤི། ངས་ད་ལྟ་བདམས་དགོས་ཟེར་དང་། ཁོ་ཁ་སང་ན་སི་ལ་ཟ་ཉིན་ཟེར། ཙོང་ཅིག་ནས་ང་འདུག་ཨ་ནི་གར་ལིག་ཅིག་ནས་ད་འདིར། དེ་ནས་མ་འདུག་ག་རེ་ཉོས་ནས། ཙོང་ཅིག་དང་དེ་གར་ལིག་ཅིག་ལ། ཙོང་དེ་དང་། གྲོ་མ་གཅིག་ཉོ་དང་། ཙོང་། གྲོ་མ་དེ་ཚོ་ད་ནི་ཉོ་ན་ཡང་འཕྲོ་འགྲོ་གི་ཡོད་ད། གྲོ་མ་ལ་མ་ཟ་ན་འཕྲོ་འགྲོ་གི་ད། ཙོང་གཅིག་ནས། གཅིག་ཉོ་གཉིས། གཅིག་གཅིག་གཅིག་ཡང་འགྲིག་གང་གང་གཅིག་དང་ཆུ་བོ་དེ། ཁོ་དེ་ག་རེ་དང་ཡག་པོ་དེ། ཨ་ནི་འདི་གཅིག་ནས་ཟ། ཇིན་ཇར་དེ་ནས་གཉིས་ནས། ཁོ་དེ་གཉིས་ནས། དེ་ལ་གཅིག་མ་ཞིམ་ན་གཅིག་དེ་གཅིག་དང་རྫོགས་འགྲོ་ཐུབ། ད་གཞན་པ། ད་གཞན་པ་ག་རེ་དགོས་རེད། དཱལ་དགོས་རེད། དཱལ་དམར་པོ་གཅིག་ཉོ། དཱལ་དམར་པོ་གི་ནག་པོ། དམར་པོ་དེ་གཅིག་ཉོ། ནག་པོ་ཡོད་བཟོ་ས་རེད། ནག་པོ་ཆུང་ཆུང་ཉོ་ན་ཉོ། འདི། འོ་དེ་གཅིག་ནི། ཚ་མ། དེ་བྱས་ཨ་ནི། མ་ས་ལ་དགོས་ར། མ་ས་ལ་དེ་མོ། ཁོ་ས་དེ། དེ་དོ། དེ། འདི་མ་རེད། ཨ་ལ། པེ་ཀེ་ཊི་ནང་ཡོད། ཀ་ཤི་མི་རི་མིར་ཆི་དང་བྱས་ན། ཀ་ཤི་མི་རི་ཅི་ཡོད་རེད། ཨ་ཀེ་ཏིས་ཨོ་རེན་ཇི་འདྲ་པོ། ཀོ་རེ་ལ་ཀོ་རེ་ལ། ཀོ་རེ་ལ་དེ་ཚོ་ཁ་ལ་སབ་ཇི་དེ་ཚོ་ཞོགས་ཀས་སྔ་པོ་ལེན་ན་ཕི་རེ་ཤི་འདུག་ཉིན་གུང་དེ་བ་ལེན་ན་ཨ་ནི་ཁོ་ར་མིག་འདམ་སྐྱོ་ཚང་མ་ལྷག་འདུག་ཨ་ནི་ཞོགས་ཀས་ཁོ་ར་ཕི་རེ་ཤི་འདི་གཅིག་བྱས། ཨ་ནི་གཞན་པ་ད་ག་ཡོང་། ཚྭ་དགོས་མ་ར། ཚྭ་དགོས་མ་ར། ངས་བཀྱག་ཇིན་ཇར་སི་རབ་དང་། བཏུང་བ་ཡིན་གྱི་ར། ཁོང་ཚོ་ལ་དེ་ཀན་ཊིན་དེ་ཡིན་ཡག་པོ་དང་། ཁྱོད་གློ་རྒྱབ་ཏུ་ཟ་ཡ་ར། ནང་ལ་ཡོད། འདི་དང་། འདི་ཇིན་ཇར་རེད། ཇིན་ཇར་ཨེན་ཌ་རོ་ཟ་ཡ་དེ། ངོ་མ་ང་ཚོ་ཁྱོད་ལ་ཡིན། དེ་ལ་དེ། ཀན་ཌི། འདི་མ་རེད། ཇིན་ཇར་ཡོད་རེད། འདི་གཞན་པ་དེ་མོ་ང་མོ། 28.10. कैसे हो दीदी? कैसे हैं आप? अभी पेट खाना खा रहे हैं। ཁ་བྱང་སྤྲད་དེ། འདི་རེད། ཨ་ནི་ལམ་ཁ་ཡང་བསྐྱར་གཅིག་འགྲོ། གཉིས་པ་དེ་འགྲོ། གསུམ་པ་དེ་ལག་པ་ཕར་ཕྱོགས་ཤོར་འདུག་དེ་རེད། ཕར་ཕྱིན་ཕ་ག་ལམ་ཁ་ཞིག་སླེབས་ཀྱི་འདུག་ཨ། 37སླེབས་འདུག་ཨ། དེ་རེད། ཁ་ཐུག་ཨི་སི་ཊི་རེད་བ། ཨི་སི་ཊི་གཉིས་ཤིག་འགྲོ། ལག་པ་ལེབ་ཤོར་འདུག་ལག་པ་འདི་ཚོ་ཤོར། འདི་སའིཌ་དེ། ལོ། ཡ་ཡ། ཧ་གོ་རེད། ཧ་གོ་རེད། ལགས་ལགས། ཡ་ཡ། ངས་ཨོ་མོ་ཨ་མ་ལ་འདུག་ཚུལ་ཞུ་མྱོང་ཨ། ཨོ་མོ་ཨ་མ། ཨ་ཅེ། एक गिलास दे दो। नारियल। ཨ་འདི་སི་མུ་དི་འདྲ་པོ་ཅིག་ཉོ་ཁྱེར་རོགས། སི་མུ་དི་ག་རེ། ནཱ་རི་ཡལ། ནཱ་རི་ཡལ། ནཱ་རི་ཡལ་དེ་ཁོ་ཁོ་རང་སྤྲད་ར་ནི་ཨམ་ཆི་ལ་ཅིག་ཁྱེར་རོགས། ཨམ་ཆི་དང་ཁོ་གཉིས་རེད་རེད། ནཱ་རི་ཡལ दो गिलास। जो पानी पीने लो कौन सा अच्छा है? पानी। पानी वाला। དེ་རེད། पानी। दो देना। पानी। कितना एक का? ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ནི་ཞོགས་ཀས་ནས་བི་ཌི་ཡོ་བཟོས་ཨ་ནི་བྱས་ནས་ཨ་ནི་དེ་དཀྱིལ་མ་ལ་བི་ཌི་ཡོ་བཟོ་ཡ་རག་མ་སོང་། ཨ་ནི་བི་ཌི་ཡོ་གང་ཐུབ་ཐུབ་བཟོས་བཞག་ཡོད་ར། ཨ་ནི་དེ་རྗེས་ནས་ང་ཚོ་ཨོམ་ཟ་ཁང་ནས་བྷི་རེག་ཕ་སི་ཟ་པུ་ར་བྱས་ནས་ཨ་ནི་ང་ཨ་སོ་ནང་ལ་འགྲོ་ཡིན་པ། ཨ་སོ་ནང་ལ་འགྲོ། ཨ་ནི་ང་ཚོ་ཕ་གིར་བསྡད་ད་ཚེ་ཁ་ལག་ཟ་ཨ་ནི་བསྡད་ནས་ཨ་ནི་ཕ་གི་ནང་ལྷག་སོང་ར། ཨ་ནི་ད་ལྟ་གཞི་ནས་ནང་ལ་སླེབས་ནས་ཆུ་ཚོད་ཕྱེད་ཀ་ཙམ་འགྲོ་སོང་། ནང་ལ་སླེབས་ཨ་ནི་གཟུགས་པོ་བཀྲུས་བྱས་པ། གཟུགས་པོ་བཀྲུ་ཕི་རེ་ཤི་ཨབ་བྱས་བྱས། ཨ་ནི་བློ་བཟང་ད་ལྟ་དེ་ང་ཚོ་ཁ་སང་ཧེམ་ཊོན་འགྲོ་ཆོག་དེ་ག་བྱས་བི་ཌི་ཡོ་ཨབ་ལོཌ་བྱས་ཏེ་བཞག་ཨ་ནི་ང་ད་ལྟ་གཟུགས་པོ་བཀྲུ་ཚར་སོང་བྱས་ར། ཨ་ནི་བི་ཌི་ཡོ་དེ་མཚམས་བཞག་ཡོད་མ་ར། འོ་དེ་བྱས་ད་ངས་ལམ་སང་ཧོབ་མེད་དྲན་སོང་། ཨ་ནི་བི་ཌི་ཡོ་དེ་ད་རིང་ང་ཅིག་གཟའ་ཉི་མ་ང་ཅིག་བི་ཌི་ཡོ་དེ་ང་ད་ལྟ་མཚམས་བཞག་ཤོག་བསམ་སོང་ར། ཨ་ནི་ངས་གང་ཞོགས་ཀས་ནས་བྱས་ནས་ད་གང་ཐུབ་ཐུབ་ཏེས་ཏེས་ཏེས་བཟོས་ཡོད་ར། ད་འོ་ཐུབ་ཐུབ་ཚང་མ་གང་བཟོས་ཡོད་དེ་འོ་དེ་ངས་ད་ཨབ་ལོཌ་བྱས་བཞག་འོ་ར། ཨ་ནི་ང་ཨན་བོག་སིང་པ་ནི་བྱས་ཡོད། ཕ་གི་མཐོང་གི་འདུག་ཨ། ཨན་བོག་སིང་བྱས་ལྷག་དེ་ཡོད། ཨ་ནི་མདང་དགོང་མི་བྱེད་དགོས་བསམ་ཐང་ཞིག་བྱས་ར་མ་སོང་ར། ཨ་ནི་ད་རིང་པ་ནི་བྱེད་དགོས་བསམ་ད་ད་ལྟ་ལྷག་མ་སོང་། ད་གཅིག་བྱས་ན་ད་རིང་བྱས་ར་ན་ང་ད་རིང་ཨན་བོག་སིང་བྱས་བཞག་ཡིན་ར། འདི་བི་ཌིའོ་འདི་ད་རིང་ང་ཅིག་ཁ་ཁ་བླུག་ཨ་ནི་ཨན་བོག་སིང་འདི་ཁ་ཁ་སླེབས་ཀྱི་རེད། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་ངའི་ཡ་ཡ་གི་ཁ་སང་ཨིསི་ཧེམ་ཊོན་ནས་ཉོ་ཆ་ཁ་ཤས་ཤིག་རྒྱག་ཡོད་ར། ཨ་ནི་འོན་ཏེ་ཁྱོད་རང་ཚོ་ལ་ཨན་བོག་སིང་ཅིག་བྱེད་བཞག་གོ་བསམ་སོང་། ཨ་ནི་ནེག་སི་ཊི་བི་ཌིའོ་འདི་ཨ་ནི་ཨན་བོག་སིང་ག་ཅིག་ཡིན་ལ་ཡིན་ར། ཡ་ཡ། ཨ་ནི་ཚང་མ་ལོ་ལ་ཝིག་ཨེན་སྤྲོ་སྤྲོ་ཡོད་ཡོད་ཀྱི་རེད། ཨ་ནི་ཚང་མ་ལོ་གུཌ་ནའིཊ། ཨ་ནི་ངའི་བི་ཌིའོ་ལ་སབ་སི་ཀ་རའིབ་དང་ལའིཀ་ཤེར་གང་མང་མང་བྱེད་རོགས་གྱིས་ལ་ཡིན་ར། ཨ་ནི་ཚང་མ་ལོ་ལ་གུཌ་ནའིཊ། རྗེས་མ་བརྙན་ཐུང་ནང་མཇལ་ཡོང་། བའི་བའི།